ཁ་རྩང་གི་དཔེ་ས་དེ་ལ་ཞུ་དག་བྱེད་རྒྱུ་གྲུབ་མ་རེད། དེ་རིང་གི་འདི་ལ་ཚིག་གི་གོ་དག་ལྗིད་ཚད་འདྲ་བྱས་ཡོད་ར། ལྗིད་དང་མོ་འདྲ་རེད། དེ་ན་ཅིག་ཁ་རྩང་གི་དེབ་མགོ་མ་བྱོས་དེ་ལ། དེ་རིང་གི་མཐའ་དེ་ན་ལ་ད་འདི་དེ་རིང་གི་ཡིན་ནི་མེད། དངོས་མེད་ལ་དཔེ་བརྗོད་ན་ཟེར་མི་འདི་དཔེ་ས་མགོ་ཆ་ཀོ་གཅིག་དེ་ལྷག་དེ། ཆ་ཀོ་དེ་རེད་སོང་ནས་བྲིས་ལ་དེ་ནས་སེ་ཡ་རྒྱ་ནི་མེད། འོ། དངོས་མེད་ལ་དཔེ་བརྗོད་ན་ཟེར་ཟེར་འདི་ཁྲི་ལ་འཛུལ་མི་དེ་རིང་འདི་གེ་རུ་ཁྲི་ཟིག་གོ་བརྗོད་མི་རེད་མ། དེ་ཡིན་དུས་དེ་རིང་ཚང་ལས་ཁོ་ན་རེ་བདག་མེད་ཡིན་ན་ཟེར་ས་མིན་གོ། ཁོ་ན་རེ་ཟེར་བདག་མེད་ཡིན་ན་རྟགས་བདག་མེད་རྟགས་ཡིན་པས་ཟེར། བདག་མེད་ཡིན་ན་ཟེར་ན་ཆད་ལྡན་གི། བདག་མེད་ཡིན་ན་རྟགས་ཡིན་པས་མ་ཁྱབ་པར་ཐལ་ཟེར། ད་ན་ཆད་ལྡན་ཟེར། དེ་ན་ན་ཅིག་བྲིས་གོ་གི་མ་རྩ་སོང་ནང་ནས་བྲིས་ལུགས་ཅིག་མཐོང་གི་འདི་ཡི་གེ་ཆད་ལྷག་དྲང་མོ་ཡོད་འདུག་ར། ཚིག་གི་གོ་དག་ཟེར་ལུགས་དུས་ཚོད་ཡོད་མ་ར། དེ་ནས་དྲང་མོ་ཚིག་ཆད་འཛག་ཚིག་ཐམས་ཅད་བཅོས་སེ་བཅོས་སེ་ཤི་འགྲོ་དགོས། དེ་ནས་ཁོ་ན་རེ་བདག་མེད་ཡིན་ན་རྟགས་ཡིན་པས་མ་ཁྱབ་པར་ཐལ། དེ་ཡིན་ན་རྟགས་སུ་བཀོད་པ་ཡིན་པས་མ་ཁྱབ་པས་ཟེར། རྟགས་མ་འགྲོ་ཚུལ་དུ་ཡང་། བདག་མེད་ཡིན་ན་རྟགས་སུ་བཀོད་པ་ཡིན་པས་ཁྱབ་པར་ཐལ། བདག་མེད་ཡིན་ན་རྟགས་སུ་བཀོད་པ་ཡིན་པས་མ་ཁྱབ་པར་ཐལ། བདག་མེད་ཡིན་ན་རྟགས་སུ་བཀོད་ཤེས་པས་མ་ཁྱབ་པའི་ཕྱིར། བདག་མེད་ཡིན་ན་རྟགས་སུ་བཀོད་ཤེས་པས་མ་ཁྱབ་པའི་ཕྱིར། རྟགས་སུ་བཀོད་པ་ཡིན་ན་ཁྱོད་རྟགས་སུ་བཀོད་པ་ཡིན་ན་ཁྱོད་རྟགས་སུ་བཀོད་ཤེས་དགོས་པར་ཐལ། ད་དེ་ནས་མིན་ཡིན་ཨ་འགྲོ་བ་དེ་ཡིན་ན་རྟགས་སུ་བཀོད་པ་ཡིན་པས་མ་ཁྱབ་པའི་ཕྱིར། མ་ཁྱབ་པའི་ཕྱིར། མ་ཁྱབ་པའི་ཕྱིར་ཏེ་ཟེར་མི་ཅན་གྱི། མ་ཁྱབ་པའི་ཕྱིར་ཏེ་ཟེར་མི་ཅན་ཏེ་ཏེ་བྱས་ཏེ་རག་ཐུབ་ན་མ་ཁྱབ་པའི་ཕྱིར་ཟེར་མི་ཕྱིར་ཏེ་ཟེར་མི་རྟགས་འགྲོ་མི་ཏེ་ཟེར་མི་ཅིག་བྲིས་ཨ། དེ་ཡིན་ན་རྟགས་སུ་བཀོད་པ་ཡིན་པས་མ་ཁྱབ་པའི་ཕྱིར་ཏེ་ཟེར། གོ་དེ་ལ། སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་ཆོས་ཅན། ཁྱོད་རྟགས་སུ་བཀོད་པ་ཡིན་པར་ཐལ། ཅིའི་ཕྱིར་ཟེར་དོ། ཁྱོད་རྟགས་སུ་བཀོད་པ་ཡིན་པར་ཐལ། ཁྱོད་བདག་མེད་ཡིན་པའི་ཕྱིར། ཁྱོད་བདག་མེད་ཡིན་པའི་ཕྱིར་ཏེ། ཡོད་མེད་གང་རུང་ཡིན་པའི་ཕྱིར་ཏེ། ཁྱོད་མེད་པ་ཡིན་པའི་ཕྱིར། ཁྱབ་པ་ཁེགས་སོ་ཞེས་ཟེར་རོ། ཁྱབ་པ་ཁེགས་སོ་ཟེར་རོ་ཟེར། ད་ཚུར་བཀོད་རྩོད་པ་རེ་དགོས་འདི། ཁ་ཚོན་རང་ལུགས་ཀྱི་ག་འདྲ་རྒྱག་ཡོད། རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་རྒྱག་བདག་མེད་ཡིན་ན་རྟགས་ཡིན་པས་ཁྱབ་ཟེར་ཁས་བླངས་རྒྱག་ཟེར་བ། དེ་ལ་དེ་རིང་འདི་རྩོད་པ་ཚུར་བཏང་འོང་དུས་ཆ་ཀོ་ཚུར་བཏང་འོང་དུས། དེ་ནས་ཁ་ཅིག་གིས་ཟེར། ཁོ་ན་རེ་བདག་མེད་ཡིན་ན་རྟགས་ཡིན་པས་མ་ཁྱབ་པར་ཐལ། དེ་ཡིན་ན་རྟགས། དེ་ཡིན་ན་ཟེར། བདག་མེད་ཡིན་ན་ཟེར། བདག་མེད་དེ་ཡིན་ན་ཟེར། ཁོ་དེ་ལ། བདག་མེད་ཡིན་ན་རྟགས་སུ་བཀོད་པ་ཡིན་པས་མ་ཁྱབ་པའི་ཕྱིར་ཏེ། མ་ཁྱབ་པའི་ཕྱིར། མ་ཁྱབ་པའི་ཕྱིར་ཏེ། སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་ཆོས་ཅན། མ་ཁྱབ་པའི་ཕྱིར། གསུངས། དེར་ཐལ་ཟེར་མི་འདྲ་ཅིག་ཡང་ལ་བཀོད་དགོས་སམ་འདི། དེར་ཐལ། སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་ཆོས་ཅན། ཁྱོད་རྟགས་སུ་བཀོད་པ་ཡིན་པར་ཐལ། ཁྱོད་བདག་མེད་ཡིན་པའི་ཕྱིར་ཏེ། སངས་རྒྱས་འཕགས་པས་བཀོད་མི་ཤེས་པའི་གི། སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་དེ་བདག་མེད་རེད། འོ་ཡ། དེ་ནི་ཁྱོད་བདག་མེད་ཡིན་པའི་ཕྱིར་ཏེ། ཡོད་མེད་གང་རུང་ཡིན་པའི་ཕྱིར་ཏེ། ཁྱོད་མེད་པ་ཡིན་པའི་ཕྱིར། ཁྱབ་པ་ཁེགས་སོ་ཟེར་རོ་ཟེར། ཁྱབ་པ་ག་འདྲ་ཁེགས་རེད། བདག་མེད་ཡིན་ན་རྟགས་ཡིན་པས་ཁྱབ་པ་ཁས་བླངས་པའི་ཕྱིར་ཞེས་ཟེར་རོ། རང་ལུགས་ལ། ད་འདི་རང་ལུགས་རྒྱག་ས། རང་ལུགས་ལ། གང་གིས་ཐལ་འགྱུར་དེ་ཡི་རྩ་བ། འདོད་པ་ཡིན་ཏེ་ཟེར་གི། གང་གིས་ཐལ་འགྱུར་གོས་དུ་ཡང་། འོ་ཡ། ད་དེ་གི་རྩ་བ་དེ་འདོན་ལན་རྒྱག་མ་རེད། སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་ཆོས་ཅན། རྟགས་སུ་བཀོད་པ་ཡིན་པར་ཐལ། འདོད་ཟེར། ཐལ་འགྱུར་དེ་ཡི་རྩ་བ་འདོད་པ་ཡིན་ཏེ་ཟེར། སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་དེ། བཀོད་ཤེས་པ་ཡིན་པའི་ཕྱིར་ཏེ། རང་ལུགས་ཀྱི། སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་ཆོས་ཅན། བཀོད་ཤེས་པ་མ་ཡིན་པར་ཐལ། སུ་གཅིག་བཀོད་མི་ཤེས་པའི་ཕྱིར། མི་ཤེས་པར་ཐལ། སངས་རྒྱས་འཕགས་པས་བཀོད་མི་ཤེས་པ་ཡིན་པ་གང་ཞིག་དེ་ནི་སོ་སོ་སྐྱེ་བོས་བཀོད་མི་ཤེས་པའི་ཕྱིར། རྟགས་གྲུབ། སངས་རྒྱས་འཕགས་པས་བཀོད་མི་ཤེས་པ་ཡིན་པར་ཐལ། ཁྱོད་སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་ཡིན་པའི་ཕྱིར། སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་ཡིན་པའི་ཕྱིར། སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་ཨེ་ཡོད། སངས་རྒྱས་འཕགས་པས་བཀོད་མི་ཤེས་པ་དེ་ཨེ་ཡོད། སངས་རྒྱས་འཕགས་པས་རྟགས་སུ་བཀོད་མི་ཤེས་པ་ཞིག་འགྲོ། ཁོ་མེད་པ་ཡིན། མེད་རེད་བ། སངས་རྒྱས་འཕགས་པས་བཀོད་མི་ཤེས་པ་མེད་པའི་ཕྱིར། མེད་ཀྱང་སངས་རྒྱས་འཕགས་པས་བཀོད་མི་ཤེས་པ་རྟགས་ཡིན་པའི་ཕྱིར། ཡིན་པར་ཐལ། བདག་མེད་ཡིན་པའི་ཕྱིར། དེ་ཡིན་དུས་ལ་བཀོད་མི་ཤེས་པ་དེ་བཀོད་ཤེས་པ་རང་ལུགས་གང་འགྲོ་ནི་མིན། བཀོད་ཤེས་པ་ཡིན་ཏེ་སངས་རྒྱས་འཕགས་པས་བཀོད་ཤེས་པའི་ཕྱིར། རྟགས་མ་གྲུབ་སྟེ། དེ་ལ་ཁོ་ན་རེ་རྟགས་མ་གྲུབ་ཟེར་འདི་གཞན་གྱི་རྟགས་མ་གྲུབ་སྟེ། དེ་སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་ཡིན་པའི་ཕྱིར་ཟེར་ན། རྟགས་མ་གྲུབ་སྟེ་ཟེར། རང་ལུགས་ཀྱི། སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་དེ་སངས་རྒྱས་འཕགས་པས་བཀོད་མི་ཤེས་པ་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ་སྟེ། ཁོ་ཁོ་རང་མ་ཡིན་པའི་ཕྱིར། དཔེར་ན་མཚན་ཉིད་བཞིན་ནོ་ཟེར། སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་དེ་ཁོ་ཁོ་རང་ཡིན་པར་ཐལ། ཁོ་ཁོ་རང་ཡིན་པར་ཐལ། ཁོ་མེད་པའི་ཕྱིར། ཁོ་མེད་རོ། ཁོ་ཁོ་རང་ཡིན། སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་ཆོས་ཅན། ཁོ་ཁོ་རང་ཡིན་པར་ཐལ། སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་དེ་སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་ཡིན་པའི་ཕྱིར། མ་ཁྱབ་ཡོད་མ་རེད། སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་དེ་སངས་རྒྱས་འཕགས་པས་བཀོད་ཤེས་པ་ཡིན་པར་ཐལ། ཁོ་ཁོ་རང་མ་ཡིན་པའི་ཕྱིར། དཔེར་ན་མཚན་ཉིད་བཞིན་ནོ། མཚན་ཉིད་ཁོ་ཁོ་རང་ཡིན། འོ་མཚན་ཉིད་མཚན་ཉིད་མ་ཡིན་ཟེར་དེ་དང་འདྲ་འདྲ་རེད་ཟེར་རེད། ང་ཚོས་ཟེར་བ་འདུག་ལེ། འོ་ན་རྟགས་སུ་བཀོད་པའི་ཚད་ཅི་ཡིན་ཟེར་ན་རེད་གི། འོ་ན་ཚིག་དག་ཨང་གི་དྲང་མོ་དེ་ཚིག་མ་དག་ས་ཐམས་ཅད་རྟགས་དྲང་མོ་རྒྱོབ་ཤོག་འོ་ན་རྟགས་སུ་བཀོད་པའི་གི་ཚད་ཅི་ཡིན་ཟེར་ན་རེད། འོ་ན་རྟགས་སུ་བཀོད་པའི་ཚད་མེད་པས་ཟེར། རྟགས་སུ་བཀོད་པའི་གི་ཚད་དེ་རྟགས་མ་གྲུབ། ཁ་ཅིག་རེད་གོ་འདི། ཁ་ཅིག་དེ་དེ་ཡིན་པའི་ཕྱིར་ཟེར། ཁ་ཅིག་འོ་དེ་དང་དེ། འོ་དེ་དང་དེ་རེད་གོ་འདི་ནི་མིན་ད་ད་ནང་དེ་དེ་འོ་འདུག་ཡོང་དུས་བར་ལམ་མ་དཔེ་དེ་ལོང་བྱས་སོང་། མ་དཔེ་ཡོད་ཟེར་ན་ཚོ་འོང་མིན་གོ་འདུག་ཁ་ཅིག་གིས་དེ་དང་དེ་ཡིན་པའི་ཕྱིར་ཞེས་ངག་ནས་བརྗོད་པའོ་ཞེས་ཟེར་རོ། ཁ་ཅིག་གིས་རྟགས་སུ་བཀོད་པ་ཡོད་རེད་ལ། རྟགས་སུ་བཀོད་པའི་ཚད་ཞོག་ཟེར་དུས་དཔེར་ན་དེ་དང་དེ་ཡིན་པའི་ཕྱིར་ཟེར་རྒྱུ་འདི་དཔེར་ན་མི་རྟག་པ་ཡིན། སྒྲ་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དུ་བ་ཡོད་པ་ཡིན་པའི་ཕྱིར་ཟེར་མི་འདྲ། དེ་དང་དེ་ཡིན་པའི་ཕྱིར་ཟེར་རྒྱུ་དེ་འདྲ་མི་འདྲ་ཞིག་བཀོད་རྒྱུ་ཡོད་རེད་ལ། ཡོད་པའི་ཕྱིར་མེད་པའི་ཕྱིར་ཟེར། དེ་དང་དེ་ཡིན་པའི་ཕྱིར་གྱི་ངག་ནས་བརྗོད་པའོ་ཞེས་ཟེར་རོ་ཟེར། དེ་སྡེ་པ་གཞན་གྱི་འདོད་ཚུལ་རེད་གོ། མི་འཐད་དེ་ཟེར། རང་ལུགས་ཀྱི་དེ་མི་འཐད་དེ། མི་འཐད་དེ། དེ་ལྟར་ན། རང་དོན་རྟགས་ལ། རང་དོན་གྱི་རྟགས་དང་གཞན་དོན་གྱི་རྟགས་སུ་གཉིས་ཡོད་རེད། དེ་ནང་ནས་རང་དོན་རྟགས་ལ། རྒོལ་བ་རང་གིས་དེ་དང་དེ་ཡིན་པའི་ཕྱིར། དེ་དང་དེ་ཡིན་པའི་ཕྱིར་ཞེས་ངག་ནས་བརྗོད་པ་ལ་འཇོག་རིགས་པར་ཐལ་ལོ། རང་དོན་གྱི་རྟགས་དེ། རྟགས་སུ་བཀོད་པ་དེ་ལས་རང་དོན་གྱི་རྟགས་ཀྱི་ཚད་དེ་རང་དོན་གྱི་རྟགས་སུ་བཀོད་པ་ཟེར་དགོས་རེད། དེ་རང་རྟགས་སུ་བཀོད་པ་གི་ཚད་དེ་དེ་དང་དེ་ཡིན་པའི་ཕྱིར་ཟེར་བཞག་ན་རང་དོན་གྱི་རྟགས་སུ་བཀོད་པ་གི་ཚད་དེ། རྒོལ་བ་རང་ཉིད་ཀྱིས་དེ་དང་དེ་ཡིན་པའི་ཕྱིར་གྱི་ངག་ནས་བརྗོད་པ་དེ་ཡིན་འདུག་དེ་ལ་བཞག་རིགས་པར་ཐལ་འགྲོ་རེད་ཟེར་འདུག་བརྗོད་རིགས་པར་ཐལ་ལོ། འདོད་ན་ཟེར། འདོད་པ་ག་འདྲས་བརྩི་དགོས་རེད། རང་དོན་གྱི། རྒོལ་བ་རང་གི། འདོད། འོ་དེ་དང་དེ་ཡིན་པར་ཐལ་ལོ་ཟེར། འདོད་ན་ཟེར། འདོད་ན་ཟེར། གང་ལ་རང་དོན་རྟགས་ཡིན་ན། རྒོལ་བ་དེ་ཉིད་ཀྱི་ངག་ནས་དེ་དང་དེ་ཡིན་པའི་ཕྱིར་ཞེས་བརྗོད་འདུག་དགོས་པར་ཐལ། འདོད་པ་དེ་ཡི་ཕྱིར་ཟེར། གོ་དེ་ལ། གང་ལ་རང་དོན་གྱི་རྟགས། དཔེར་ན་རྒོལ་བ་ལྷ་སྲིན་ལྟ་བུ་གང་ལ་བྱས་པ་ལྟ་བུ་དེ་རང་དོན་གྱི་རྟགས་ཡིན་ན། རྒོལ་བ་དེ་ཉིད་ཀྱིས་ཟེར། རྒོལ་བ་དེ་ཉིད་ཀྱིས། རྒོལ་བ་ཟེར། རྒོལ་བ་དེ་ཉིད་ཀྱིས་ཟེར། རྒོལ་བ་དེ་ཉིད་ཀྱིས་རེད་གོ། རྒོལ་བ་དེ་ཉིད་ཀྱིས་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། རྒོལ་བ་དེ་ཉིད་ཀྱིས་ངག་ནས་ཨོ་རེད་མིན། རྒོལ་བ་དེ་ཉིད་ཀྱིས་རེད་འདུག་འདི་དང་། རྒོལ་བ་དེ་ཉིད་ཀྱི་ངག་ནས་ཁ་ནས། དེ་དང་དེ་ཡིན་པའི་ཕྱིར་ཞེས་བརྗོད་འདུག་དགོས་པར་ཐལ། འདོད་པ་དེ་ཡི་ཕྱིར་ཟེར། དེ་འདྲ་བརྗོད་དགོས་རེད་རང་དོན་རྟགས་ལ། དཔེར་ན་ང་ཚོས་དུ་བ་དེ་མཐོང་འོང་དུས་དུ་བ་མེ་ཡོད་པ་དཔོག་པའི་རང་དོན་གྱི་རྟགས་ཁ་ཁ་སོ་སོ་ལ་བཏགས་འོང་རེད་ལ། དེ་ཡིན་ནའང་ཁ་ཁ་སོ་སོ་གི་དུ་བ་ཡིན་པའི་ཕྱིར་ཟེར་འདུག་དགོས་རེད། དེ་མ་མཛད་ན་ཡང་རྟགས་རེད་དེ་རེད་ཁོ་རང་ལ། དེ་དེ་ཡིན་དུས་ལ་བརྗོད་འདུག་དགོས་པར་ཐལ། འདོད་པ་དེ་ཡི་ཕྱིར། འདོད་ན། བདག་མེད་ཡིན་ན་ཟེར་གི། བདག་མེད་ཡིན་ན་ཟེར་དེ་བ་ལང་ལ། འདི་ཚིག་ཆད་སོང་ཟེར་དོ་མ་དཔེ་ནང་ཆད་སོང་ཟེར་མ་དེ་ད་ལོང་། ཁོ་ན་གི་ཕྱི་རྒྱལ་ག་ནས་པར་འོང་ཟེར་ན་མ་དཔེ་པར་འོང་དུས་ལ་ཡག་པོ་ཞིག་བཞག་ཡོད་ས་མིན་གི། མ་དཔེ་དོ། དེ་ནས་མི་ན་པ་ས་གི་ཤོག་གུ་གཉིས། འོ། དེ་ནས་ཁ་ཚུར་འཕྲོད་ལི་མི་ཟེར་ལེ། དེ་ནས་ཁ་ཕར་བཟོ་བཅོས་ལ་དེ་ནས་པར་བཞག་ཡོད་ས་གི་ལ། དེ་དེ་ཟེར་ཙང་དེ་བ་ལང་ནས་མི་ར་མཐའ་ཐམས་ཅད། དེ་ནས་མ་དཔེ་བཅུག་མི་ཐེབས་མེད་གི་ལ་ཤོག་གི་མི་ཐེབས་འོང་དུས་དེ་མ་དཔེ་ལོ་ཤོག་མ་དཔེ་ལོ་དེ་ན་དེ་ཡི་གེ་དེ་དོད་འོང་གི་ཅི་ཡོད་མ་ལ། དེ་ནི་མ་བརྟགས་མ་དཔྱད་པའི་ཕྱིར། འདོད་པ་དེ་ཡི་ཕྱིར། འདོད་ན་བདག་མེད་ཡིན་ན་ཟེར་དང་། འདོད་ཤོག་ཟེར་ན་བདག་མེད་ཡིན་ན་ངག་ལྐུགས་པ་ལ། འོ་ངག་ལྐུགས་པའི་གང་ཟག་ཁ་ནས་སྐད་ཆ་བཤད་མི་ཐུབ་མཁན། ངག་ལྐུགས་པ་གི་གང་ཟག་ཡོད་རེད་བ། དེ་འདྲ་བའི་ངག་ལྐུགས་པ་ལ་རང་དོན་རྟགས་སུ་འགྲོ་རྒྱུ་མེད་པས་ཁྱབ་པར་ཐལ། ཁྱབ་པར་ཐལ་ཟེར། འགྲོ་རྒྱུ་མེད་པས་ཁྱབ་པར་ཐལ་འགྲོ་ཟེར་གི། འགྲོ་རྒྱུ་མེད་པས་ཁྱབ་པར་ཐལ་ཏེ་དེ་ཁོ་རང་གི་དེ་དང་དེ་ཡིན་པའི་ཕྱིར་ཟེར་ན་ཁ་ནས་གྲགས་ཤེས་མ་རེད་བ། དེ་ཁོ་རང་གི་ཕར་བལྟ་འོང་དུས་རྟགས་མཐོང་རྒྱུ་མཚན་མཐོང་བསྡད་ཟིག་དེ་དེ་ཁོ་རང་གི་རྟགས་སུ་འགྲོ་རྒྱུ་མེད་པར་ཐལ་འགྲོ་རེད་ཟེར། སྤྱིར་བཏང་ནས་ལྐུགས་པ་ལ་རྟགས་ཡང་དག་ཡོད་རེད། ལྐུགས་པ་ལ་བཏགས་ན་འགྲོ་རྒྱུ་ཡོད་རེད། ཁོ་རང་ལྐུགས་པ་ཡིན་ན་ཡང་། ཁོ་རང་ལྐུགས་པ་རེད་ད་ན་རེད་ལ། ཁ་ནང་ཚུར་ཅི་ཟེར་མ་ཤེས་ན་ཁོས་དོན་དག་མང་པོ་ཅིག་དཔག་ཐུབ་སྲིད་ཡོད་རེད་ལ། དེ་དེ་འདྲ་རེད། ལྐུགས་པ་ལ་རང་དོན་རྟགས་སུ་འགྲོ་རྒྱུ་མེད་པར་ཐལ། འདོད་ན་ཧ་ཅང་ཐལ་ལོ་ཟེར། རང་ལུགས་ལ། ད་རང་ལུགས་ལ་བསྡུས་གྲྭ་ཟེར་ན་ད་རྟགས་རིགས་བསྡུས་གཞུང་གི་རྟགས་རིགས་འདི་གི་ལུགས་རེད། རང་ལུགས་ལ་དེ་ཡི་ཚད་ནི་ཟེར། རང་ལུགས་ལ་དེ་ཡི་ཚད་ནི། ག་འདིའི་ཚད་ཟེར། རྟགས་སུ་བཀོད་པའི་ཚད་རེད་ལ། རྟགས་ཀྱི་ཚད་དེ་རྟགས་སུ་བཀོད་པ་ལ་ཕར་བཞག་ཚར་རེད་ལ། འོ་རྟགས་སུ་བཀོད་པ་ཟེར་དུས་བཀོད་པའི་ཚད་དེ། རྟགས་སུ་བཀོད་ཟེར་འོང་དུས་ཅི་འདྲ་ཟེར་དེའི་ཚད་དེ་ཟེར་འདུག་རང་ལུགས་ལ་དེ་ཡི་ཚད་ནི་དེ་དང་དེ་ཡིན་པའི་ཕྱིར་ཞེས་སོ། གོ་དེ་ལ། དེ་དང་དེ་ཡིན་པའི་ཕྱིར་མིན་པའི་ཕྱིར་སོགས་ཁོངས་ཀྱི་ནང་དུ་ཡིན་པའི་ཕྱིར་མིན་པའི་ཕྱིར་ཡོད་པའི་ཕྱིར་མེད་པའི་ཕྱིར་ཟེར་ཚུལ་བསྡུས་བཞག་རེད། དེ་དང་དེ་ཡིན་པའི་ཕྱིར་ཞེས་སོ། ཁ་བའང་ཞེ་འདོད་ཀྱིས་བཀོད་པའོ་གསུངས་རེད། ཁ་བའང་ཞེ་འདོད་ཀྱིས་བཀོད་པ་ཟེར་བ་རེད་ལ། ཁ་གི་ནང་ནས་ཕར་དངོས་སུ་དེ་དང་དེ་ཡིན་པའི་ཕྱིར་ཡོད་པའི་ཕྱིར་མེད་པའི་ཕྱིར་ཟེར་བརྗོད་པ་ཅིག་ཡོད་རེད། ཡོད་རེད་དེ་འདྲ་དག་གཞན་དོན་སྐབས་ཀྱི་གཏན་ཚིགས་ལྟ་བུ་རེད་དེ། དེ་ནས་ཞེ་གི་འདོད་པ་ཞེ་གིས་བཀོད་པ་ཞེ་འདོད་ཀྱིས་བཀོད་པ་ཟེར་འོང་དུས། ཞེ་འདོད་ཀྱིས་དཔེར་ན་དེ་ནི་མིག་གིས་དུ་བ་མཐོང་དུས་ཁ་ཅི་ཡང་མ་གྲགས་ན། དེ་དུ་བ་རྒྱུ་མཚན་དུ་བཟུང་འགྲོ་རེད་ལ། མེ་ཡོད་པའི་རྒྱུ་མཚན་བཟུང་འགྲོ་རེད་ལ། དེ་དེ་འདྲ་ལ་ཞེ་འདོད་ཀྱིས་བཀོད་པ་ཟེར་རེད། དེ་རྟགས་སུ་བཀོད་པའི་ཚད་དེ་རང་ལུགས་ལ་ཡ་ད་རང་ལུགས་རྟགས་སུ་བཀོད་པའི་ཚད་ཤོག་དང་། དེ་ནས་དེ་དང་དེ་ཡི་ཕྱིར་ཞེས་སོགས་ཟེར། དེ་དང་དེ་ཡི་ཕྱིར་ཞེས་སོགས་ཟེར། སོགས་ཁོངས་ཀྱི་ནང་དུ་དེ་དང་དེ་ཡིན་པའི་ཕྱིར་ཟེར། མཐའ་གཅིག་ཏུ་ངེས་པ་ཅན་དུ་དེ་དང་དེ་ཡིན་པའི་ཕྱིར་གལ་རུ་མ་ཅིག་ཟེར་འདུག་དགོས་མ། དེ་དེ་དང་དེ་ཡིན་པའི་ཕྱིར་དེ་རེད་གི་ལས་བསམ་འདྲ་དེ་འོང་ཚུལ་བསྡུས་རྒྱུ་རེད། བཀོད་པའོ་ཟེར། ད་དེ། རྟགས་སུ་བཀོད་པ་གི་ཚད་དང་། བདག་མེད་ཡིན་ན་རྟགས་སུ་བཀོད་པ་ཡིན་པའི་ཆ་ན་སངས་རྒྱས་འཕགས་པས་བཀོད་མི་ཤེས་པའི་རྟགས་ཆོས་ཅན། དེ་ལྟར་དེ་ཡི་ཕྱིར་ཟེར། དེ་གི་ཁྱབ་ཁོངས་དེ་ནང་བཤད་ཚར་སོང་བ་རེད། ཁ་ཅིག་ན་རེ་ཟེར། བྱས་པ་ཆོས་ཅན། ཁྱོད་ཡིན་ན་རྟགས་ཡིན་པས་ཁྱབ་པར་ཐལ། ཁྱོད་བདག་མེད་ཡིན་པའི་ཕྱིར། གོ་དེ་ལ་འདི་རྩོད་པར་དགོངས། འདོད་ན་བྱས་པ་ཆོས་ཅན། རང་ལུགས་ལ་ཚུར་རྩོད་པ་བཏང་བར་འདི་གི་རང་ལུགས་ཧོན་ད་བཞག་ཚར་ཟེར་ན། བྱས་པ་ཡི་གེ་གྲུབ་ན་རྟགས་ཡིན་པས་ཁྱབ་ཟེར་དེ་འདྲ་ཟེར་ཚར་དུས། ཁ་ཅིག་ན་རེ་བྱས་པ་ཆོས་ཅན། ཁྱོད་ཡིན་ན་རྟགས་ཡིན་པས་ཁྱབ་པར་ཐལ། བདག་མེད་ཡིན་པས་ཁྱོད་བདག་མེད་ཡིན་པའི་ཕྱིར། འདོད་ན་བྱས་པ་ཆོས་ཅན། ཁྱོད་ཡིན་ན་རྟགས་སུ་བཀོད་པ་ཡིན་པས་ཁྱབ་པར་ཐལ། འདོད་པ་དེའི་ཕྱིར། ད་གོ་སླ་དུ་འདོད་ན་བྱས་པ་ཆོས་ཅན། ཁྱོད་རྟགས་སུ་མ་བཀོད་པའི་དུས་སུ་ཡང་ཁྱོད་རྟགས་སུ་བཀོད་པ་ཡིན་པར་ཐལ། བྱས་པ་ཆོས་གོ་དེ་ལ། རྟགས་སུ་མ་བཀོད་པའི་དུས་སུ་ཡང་ཟེར། བྱས་པ་བསྒྲུབ་བྱ་བཟུང་འདུག་པའི་སྐབས་ལྟ་བུ་འདྲ་འདྲ། རྟགས་སུ་མ་བཀོད་པའི་དུས་སུ་ཡང་རྟགས་སུ་བཀོད་པ་ཡིན་པར་ཐལ། ཁྱོད་ཡིན་ན། རྟགས་ཡིན་པས་ཁྱབ་པའི་ཕྱིར། རྟགས་ཡིན་ན་རྟགས་སུ་བཀོད་པ་ཡིན་པས་ཁྱབ། བྱས་པ་ཡིན་ན་རྟགས་ཡིན་པས་ཁྱབ་ཟེར་ཁས་བླངས་ཡོང་དུས། དེ་ཁྱོད་ཡིན་ན་རྟགས་ཡིན་པས་ཁྱབ་པའི་ཕྱིར། འདོད་ཟེར་ན་རྩ་བ་འདོད་ཟེར་ན། རྩ་བ་འདོད་ཟེར་ན། འདོད་ན་རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད། འདོད་ན་ཟེར། བྱས་པ་རྟགས་སུ་མ་བཀོད་པའི་དུས་སུ། ཁྱོད་རྟགས་སུ་མ་བཀོད་པའི་དུས་སུ་ཁྱོད་རྟགས་སུ་བཀོད་པ་ཡིན་པར་ཐལ། ཁྱོད་ཡིན་ན་རྟགས་ཡིན་པས་ཁྱབ་པའི་ཕྱིར། འདོད་ཟེར་ན་རྟགས་སུ་མ་བཀོད་པའི་དུས་སུ་རྟགས་སུ་བཀོད་པ་ཡིན་པར་འདོད་ཟེར་ན། རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་མ་ཤར་བའི་སེམས་ཅན་དུ། རྟགས་ཀྱི་མཚན་ཉིད་མ་ཤར་བའི་སེམས་ཅན་དུ་ཐལ་ལོ་ཞེ་ན་ཟེར། འདི་ཡང་འདོད་ན་རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་མ་ཤར་བའི་སེམས་ཅན་དུ་ཐལ་ཏེ། བྱས་པ་རྟགས་སུ་མ་བཀོད་པའི་དུས་སུ་ཡང་བྱས་པ་རྟགས་ཡིན་པ་གང་ཞིག་རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་མ་ཤར་བའི་སེམས་ཡོད་དེ། དེ་ནི་རྟགས་སུ་བཀོད་པ་དེ་རྟགས་ཐམས་ཅད་ལ་མ་ཤར་བའི་ཕྱིར། མ་ཤར་བར་ཐལ་ཏེ། བྱས་པ་ལ་མ་ཤར་བའི་ཕྱིར། མ་ཤར་བར་ཐལ་ཏེ། རྟགས་སུ་མ་བཀོད་བྱས། རྟགས་སུ་མ་བཀོད་པའི་བྱས་པ་རྟགས་སུ་མ་བཀོད་པའི་དུས་ཀྱི་བྱས་པ་ལ་མ་ཤར་བའི་ཕྱིར་ཟེར་མི་འདྲ། དེ་འདྲ་ཞིག་ཚུར་བརྩི་དགོས་ར། ཐལ་ལོ་ཞེ་ན། ད་རང་ལུགས་ལ་རྩ་བ་འདོད་པ་ཡིན་ལ་ཟེར། རྩ་བའི་ཐལ་འགྱུར་གྱི་ག་འདི་རེད་འདུག་བྱས་པ་ཆོས་ཅན། ཁྱོད་ཡིན་ན་རྟགས་ཡིན་པས་ཁྱབ་པར་ཐལ། ཁྱོད་བདག་མེད་ཡིན་པའི་ཕྱིར། འོ་ཡ། དེ་ལྟར་རྩ་བ་རེད་གོ། ད་རྩ་བ་ལ་འདོད་ཟེར་དུས་བྱས་པ་ཡིན་ན་རྟགས་ཡིན་པས་ཁྱབ་པར་འདོད་ཟེར། རྟགས་རིགས་འདིའི་ནང་ལུགས་དེ་འདྲ་རེད་དེ། རྟགས་རིགས་འདིའི་ལུགས་ལ། རང་ལུགས་ལ་རྩ་བ་འདོད་པ་ཡིན་ལ། གང་གི་སེམས་མེད་དེ། གང་གི་སེམས་ག་འདི་རེད། དེ་ནས་གང་གི་སེམས་དེ་བརྗོད་འོང་དུས་དེ་ནས་མི་ཆ་འཕྲིན་བཀོད་འོང་རེད་ལ། ཆ་འཕྲིན་བཀོད་འོང་དུས་བྱས་པ་རྟགས་སུ་མཚན་ཉིད་མ་ཤར་བའི་སེམས་དེ་རེད་ད། བྱས་པ་རྟགས་སུ་མ་བཀོད་པའི་དུས་སུ་ཡང་རྟགས་སུ་བཀོད་པ་ཡིན་པར་ཐལ་ཟེར་མི་འདྲ་དེ་འདྲ་འདྲ་བཀོད་འགི་ལ་དེ་ནི། དེ་གང་གི་སེམས་མེད་དེ། བྱས་པ་རྟགས་སུ་མ་བཀོད་པའི་དུས་མེད་པའི་ཕྱིར་ཏེ། བྱས་པ་རྟགས་སུ་མ་བཀོད་པའི་དུས་ཚོད། བྱས་པ་རྟགས་སུ་མ་བཀོད་པའི་སྔ་ཕྱི་དྲོ། ཉིན་གུང་མཚན་ཕྱེད་ལྟ་བུ་དེ་འདྲ་གི་བྱས་པ་རྟགས་སུ་མ་བཀོད་པའི་དུས་མེད་པའི་ཕྱིར་ཏེ། དུས་ཡིན་ན་བྱས་པ་རྟགས་སུ་བཀོད་པའི་དུས་ཡིན་པས་ཁྱབ་པའི་ཕྱིར་ཏེ། དུས་སྔ་ཕྱི་དྲོ་ཉིན་མཚན། དུས་ཡིན་ན་བྱས་པ་རྟགས་སུ་བཀོད་པའི་དུས་ཡིན་པས་ཁྱབ་པའི་ཕྱིར་ཏེ། རྒོལ་བ་གང་རུང་འཛིན་གྱི། རྒོལ་བ་གང་ཡང་རུང་བས། རྒོལ་བ་གང་ཡང་རུང་བས་དེ་ན་ལའང་ཁྱད་དང་གི་ན་དེ་ར་ཚིག་རྒོལ་བ་གང་ཡང་ཡང་ཟེར་དོན་མིན། རྒོལ་བ་གང་ཡང་རུང་བས་ཁྱོད་རྟགས་སུ་བཀོད་པའི་དུས་ཡིན་པས། དུས་ཡིན་ན་རྒོལ་བ་གང་ཡང་རུང་བས་བྱས་པ་ཁྱོད་སྒྲ་གང་ཟེར་བར། བྱས་པ་ཁྱོད་རྟགས་སུ་བཀོད་པའི་དུས་ཡིན་པས་ཁྱབ་པའི་ཕྱིར་ཏེ། ཁྱོད་རྟགས་སུ་བཀོད་མཁན་གྱི་རྒོལ་བ་མཐའ་མེད་ཡིན་པས་ཟེར། བྱས་པ་ཁྱོད་རྟགས་སུ་བཀོད་མཁན་གྱི་རྒོལ་བ་དེ་ལ་མཐའ་ཡོད་མ་རེད། གྲངས་བརྩི་རྒྱུ་ཡོད་མ་རེད་ཟེར། རྒོལ་བ་འབུམ་ཕྲག་སྟོང་ཕྲག་དུང་ཕྱུར་ཟེར་བརྩི་རྒྱུ་ཡོད་མ་རེད་ཟེར། བཀོད་མཁན་གྱི་རྒོལ་བ་མཐའ་མེད་པས་ཟེར། རྒོལ་བ་མཐའ་མེད་ཚར་དུས་རྒོལ་བ་གཅིག་གིས་མ་བཀོད་ན་གཅིག་གིས་བཀོད་འདུག་པ་དེ་འདྲ་ཡོད་རེད། ཡང་ན་ཁ་ཡང་ན་ཞེ་ནས་མཐའ་མེད་པའི་ཕྱིར་ཟེར། ད་དེ་དེ་ནས་ཡང་འགྲོ་འོང་འདུག་ལེ། ད་རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་ཀྱིས་མ་ཁྱབ་པའི་སྐྱོན་དུ་ཐལ་ལོ་ཟེར། མ་ཁྱབ་པའི་སྐྱོན་རེད་འདུག་མ་ཁྱབ་པའི་སྐྱོན་མ་ཡིན་ཏེ། བྱས་པ་མ་ཁྱབ་པའི་སྐྱོན་ཡིན་པར་ཐལ། བྱས་པ་ལ་མ་ཁྱབ་པའི་ཕྱིར། བྱས་པ་ལ་མ་ཁྱབ་པར་ཐལ། ཁྱོད་རྟགས་སུ་མ་བཀོད་པའི་དུས་སུ་ཁྱོད་རྟགས་ཡིན་པ་གང་ཞིག་དེ་ལ་རྟགས་སུ་བཀོད་པ་ཞེས་པ་དེ་མ་ཁྱབ་པའི་ཕྱིར། དེ་ལ་རྟགས་སུ་བཀོད་པ་ཞེས་པ་དེ་མ་ཁྱབ་པར་ཐལ། བྱས་པ་ཁྱོད་རྟགས་སུ་མ་བཀོད་པའི་དུས་སུ་ཁྱོད་རྟགས་སུ་མ་བཀོད་པ་ཡིན་པའི་ཕྱིར། ཡིན་པར་ཐལ། བྱས་པ་ཁྱོད་རྟགས་སུ་མ་བཀོད་པའི་དུས་ཡོད་པའི་ཕྱིར། བྱས་པ་ཁྱོད་རྟགས་སུ་མ་བཀོད་པའི་དུས་ཡོད་པར་ཐལ། བྱས་པ་ཁྱོད་བསྒྲུབ་བྱ་བཟུང་བའི་དུས་ཡོད་པའི་ཕྱིར། མ་ཁྱབ་པར། བྱས་པ་ཁྱོད་བསྒྲུབ་བྱ་བཟུང་བའི་དུས་ཡོད་པའི་ཕྱིར། བྱས་པ་ཁྱོད་དཔེ་བཟུང་བའི་དུས་ཡོད་པའི་ཕྱིར། འགལ་ཁྱབ་ཡིན་ཟེར་ཡིན། དེ་ནས་ཡ་ད་དུས་ཡིན་ན། ད་རེ་བ་ད་རེ་བ་ད་དུས་ཡིན་ན་བྱས་པ་རྟགས་སུ་བཀོད་པའི་དུས་ཡིན་པས་ཁྱབ་པར་ཐལ། མ་འོངས་པའི་དུས་ཆོས་ཅན། བྱས་པ་རྟགས་སུ་བཀོད་པའི་དུས་ཡིན་པར་ཐལ། དུས་ཡིན་པའི་ཕྱིར། མ་འོངས་པའི་དུས་དུས་ཡིན་པར་ཐལ། མ་འོངས་པའི་དུས་དུས་མ་ཡིན་པར་ཐལ། དུས་ཡིན་ན་ད་ལྟ་བ་ཡིན་པས་ཁྱབ་པར་ཐལ། དུས་ཡིན་ན་དངོས་པོ་ཡིན་པས་ཁྱབ་པར་ཐལ། འདས་པའི་དུས་དུས་མ་ཡིན་པར་ཐལ། མ་འོངས་པའི་དུས་དུས་མ་ཡིན་པར་ཐལ། མ་འོངས་པའི་དུས་དུས་རེད། མ་འོངས་པའི་དུས་དུས་ཡིན་ན་དངོས་པོ་ཡིན་པས་ཁྱབ་ཟེར། དུས་ཡིན་ན་དངོས་པོ་ཡིན་པས་ཁྱབ་རོ། མ་འོངས། ཨོ་ཡ་ཡ། ཨོ་ཡ་མ་འོངས་པའི་དུས་དུས་རོ། མ་འོངས་པའི་དུས་ཡིན་ན་དངོས་པོ་ཡིན་པས་ཁྱབ་རོ། དེ་ལས། རང་ལུགས་དཔེ་ས་གི་དགོངས་པ་རེད་རོ། དུས་ཡིན་ན་དངོས་པོ་ཡིན་པས་ཁྱབ་པ་དང་། ས་དུས་ཀྱི། དུས་ཡིན་ན་དངོས་པོ་ཡིན་པས་ཁྱབ་པ། མ་འོངས་པའི་དུས་མ་འོངས་པ་ཡིན་པའི་ཕྱིར། མ་འོངས་པ་ཡིན་ན་དངོས་མེད་ཡིན་པས་ཁྱབ་པའི་ཕྱིར། མ་འོངས་པའི་དུས་དངོས་པོ་ཡིན་པར་ཐལ། མ་འོངས་པའི་དུས་ཆོས་ཅན། ད་ལྟ་བ་ཡིན་པར་ཐལ། དངོས་པོ་ཡིན་པའི་ཕྱིར། དངོས་པོ་ཡིན་ན་ད་ལྟ་བ་ཡིན་པས་ཁྱབ་པར་ཐལ། ཨོ་ཡ་ད་འདུག་བ་ད་འདུག་མ་འོངས་པའི་དུས་ཆོས་ཅན། མ་འོངས་པ་མ་ཡིན་པར་ཐལ། མ་འོངས་པའི་དུས་ཆོས་ཅན། སྐྱེས་པ་ཡིན་པར་ཐལ། མ་འོངས་པའི་དུས་ཆོས་ཅན། སྐྱེས་ཟིན་པ་ཡིན་པར་ཐལ། ཁྱོད་དངོས་པོ་ཡིན་པའི་ཕྱིར། ཁྱོད་དངོས་པོ་ཡིན་ན་ཁྱོད་སྐྱེས་ཟིན་པ་ཡིན་དགོས་པའི་ཕྱིར། ཁྱོད་དངོས་པོ་ཡིན་ན་ཁྱོད་སྐྱེས་ནས་མ་འགགས་པ་ཡིན་དགོས་པའི་ཕྱིར། མ་འོངས་པའི་དུས་ཆོས་ཅན། སྐྱེས་ནས་མ་འགགས། ཁྱོད་སྐྱེས་ནས་མ་འགགས་པ་ཡིན་པར་ཐལ། མ་འོངས་པའི་དུས་ཆོས་ཅན། ཁྱོད་སྐྱེས་ནས་མ་འགགས་པ་མ་ཡིན་པར་ཐལ། ཁྱོད་མ་སྐྱེས་པའི་ཕྱིར། དེ་ནི་བསྡུ་དགོངས་ནང་ཐོས་ལ་རྟགས་གསལ་གཏོང་དགོས་ཀྱི་རེད་དེ་དེ་གོ་ནི། གོ་དེ་ལ། འདི་བསྡུ་དགོངས་ནང་ལྟོས་ཨ། ས་བསྡུ་ནང་ལྟོས་ཨ། ས་བསྡུ་གི་བསྡུ་དགོངས་ནང་ལྟོས་ལ། རྟགས་གསལ་མང་པོ་ཅིག་འདི་ས་བོན་འཕྲོད་དགོས་ཟེར། དུས་ཡིན་ན་བྱས་པ་རྟགས་སུ་བཀོད་པའི་དུས་ཡིན་པས་ཁྱབ་ཟེར། དུས་ཡིན་ན་བྱས་པ་རྟགས་སུ་བཀོད་པའི་དུས་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ་པར་ཐལ། མཚན་མའི་དུས་དེ་དེ་ཡིན་པའི་ཕྱིར། མཚན་མའི་དུས་སུ་བྱས་པ་རྟགས་སུ། མཚན་མའི་དུས་ཆོས་ཅན། བྱས་པ་རྟགས་སུ་མ་བཀོད་པའི་དུས་ཡིན་པར་ཐལ། མཚན་མའི་དུས་ཆོས་ཅན། བྱས་པ་རྟགས་སུ་བཀོད་པའི་དུས་མ་ཡིན་པར་ཐལ། མཚན་མའི་དུས་སུ་བྱས་པ་རྟགས་སུ་བཀོད་མཁན་མེད་པའི་ཕྱིར། མཚན་མའི་དུས་སུ་བྱས་པ་རྟགས་སུ་བཀོད་མཁན་མེད་པར་ཐལ། ཨོ། མཚན་མའི་དུས་སུ་བྱས་པ་རྟགས་སུ་བཀོད་མཁན་མེད་པར་ཐལ་ཏེ། རྒོལ་བ་ཡིན་ན་ཡང་མཚན་མའི་དུས་ཀྱི་བྱས་པ་རྟགས་སུ་བཀོད་མཁན་མ་ཡིན་པས་ཁྱབ་པའི་ཕྱིར། ཁྱབ་པའི་ཕྱིར་རྟགས་མ་གྲུབ་རེད་བ། མཚན་མའི་དུས་ཀྱི་བྱས་པ་རྟགས་སུ་བཀོད་མཁན་གྱི་རྒོལ་བ་ཞོག་ཞོག་དེ་ཞོག་དེ་ཡིན། གང་ཡང་རུང་བ་ཅིག་བཞག་དགོས་རེད། གང་ཡང་རུང་བ་ཅིག་བཞག་དགོས་རེད། ཨོ་ཡ། བྱས་པ་རྟགས་སུ་དུས་ཡིན་ན་བྱས་པ་རྟགས་སུ་བཀོད་པའི་དུས་ཡིན་པའི་གི་རྒྱུ་མཚན་ཡང་རྟགས་རིགས་འདི་ནང་ག་འདྲ་རྟགས་ག་འདྲ་བཀོད་ན། དུས་ཡིན་ན། བྱས་པ་རྟགས་སུ་བཀོད་མཁན་གྱི་རྒོལ་བ་མཐའ་མེད་པའི་ཕྱིར། དེ་བཀོད་ཡོད་རོ། བྱས་པ་དེ་ཆོས་ཅན། མ་ཁྱབ་པར་ཐལ། ཅི་ཡི་ཕྱིར་བ། དེ་ཆོས་ཅན། མ་བྱས་པར་ཐལ། བྱས་པ་རྟགས་སུ་བཀོད་མཁན་གྱི་རྒོལ་བ་མཐའ་མེད་ན། དུ་ཡིན་ན་བྱས་པ་རྟགས་སུ་བཀོད་པའི་དུ་ཡིན་པའི་ཁྱབ་པ་མི་འགྲུབ་པའི་ཕྱིར། རྟགས་མ་གྲུབ་རོ། འོ་ན་ཟ་མ་ཟ་མཁན་གྱི་གང་ཟག་མཐའ་མེད་པའི་ཕྱིར། འོ་ན་དུ་ཡིན་ན་ཟ་མ་ཟ་ཡི་དུ་ཡིན་པས་ཁྱབ་པར་ཐལ། དུ་ཡིན་ན་ཟ་མ་ཟ་ཡི་དུ་ཡིན་པས་ཁྱབ་པར་ཐལ། འདོད་ན་ཡ། ཟ་མ་མི་ཟ་བའི་དུ་ཆོས་ཅན། ཟ་མ་ཟ་བའི་དུ་ཡིན་པར་ཐལ། ཟ་མ་མི་ཟ་བའི་དུ་ཆོས་ཅན། ཆོས་ཅན་འགྲོ། ཟ་མ་མི་ཟ་བའི་དུ་མེད་པར་ཐལ། ཚད་མའི་དུ་ཆོས་ཅན། ཟ་མ་ཟ་བའི་དུ་ཡིན་པར་ཐལ། ཚད་མའི་དུ་ཆོས་ཅན། ཟ་མ་ཟ་བའི་དུ་མ་ཡིན་པར་ཐལ། སེམས་ཅན་སུ་གཅིག་གིས་ཟ་མ་ཟ་བའི་དུ་མ་ཡིན་པའི་ཕྱིར། སུ་ཟ་བའི་དུ་རེད། གང་ཡང་རུང་། གང་ཡང་རུང་བ། དེ་རེད་བ། ད་འདུག་བ། ད་འདུག་བ། ད་འདུག་ཨོ་ཡ། ད་འདུག་ད་ག་ལེ་འདུག་ད་ག་ལེ་འདུག་དུ་ཡིན་ན་ཟ་མ་ཟ་བའི་དུ་ཡིན་པས་ཁྱབ་སྟེ། ཟ་མ་ཟ་མཁན་གྱི་གང་ཟག་མཐའ་མེད་པའི་ཕྱིར་ཟེར་བ། དུ་ཡིན་ན་ཟ་མ་ཟ་བའི་དུ་ཡིན་པས་ཁྱོད་སུ་ངེས་པར་ཐལ། ཁྱོད་སུ་དེ་ངེས་ཐུབ། ཁྱོད་སུ་ངེས་ཐུབ་ཟེར་ཏེ། དུ་ཡིན་ན་ཟ་མ་ཟ་ཡི་དུ་ཡིན་པ་ཁྱོད་སུ་ཚད་མ་ངེས་ཐུབ་བསམ་གི། དུ་ཡིན་ན་ཟ་མ་ཟ་ཡི་དུ་ཡིན་པས་ཁྱབ་སྟེ། ཟ་མཁན་གྱི་གང་ཟག་མཐའ་མེད་ན། ཟ་མཁན་གྱི་གང་ཟག་མཐའ་མེད་ཡིན་པའི་ཕྱིར། ད་ཟ་མཁན་གྱི་གང་ཟག་མཐའ་མེད་ཡིན་པས། ཟ་མཁན་གྱི་གང་ཟག་དེ་མཐའ་མེད་ཚར་དུས། ཟ་ཡི་དུ་ཡིན་མ་ཡིན་དེ་མི་ངེས་པར་འཇོག་འགྲོ་རེད་དོ། ཟ་མཁན་གྱི་གང་ཟག་མཐའ་མེད་ཚར་དུས་ལ་ཟ་ཡི་དུ་རྐྱང་རྐྱང་ཡིན་པ་ཤེས་དགོས་རེད། ཟ་ཡི་དུ་ཡིན་པ་གྲུབ་ཐུབ་རེད། ཟ་ཡི་དུ་རྐྱང་རྐྱང་ཡིན་རེད། ད་དུས་ཚོད་དྲང་མོ་མིན་གི། ཁྱེད་རང་ལྟ་ས་དེ་འདྲ་ཞིག་ད་ལྟ། དེ་ནི་མིན། ཁྱོད་རང་ནང་ལྟ་ས་དེ་འདྲ་ཞིག་གཏོང་དགོས། མང་པོ་ཞིག་གཏོང་དགོས་རེད། དེ་ཡིན་དུས་ལ་ཁྱོད་རྟགས་སུ་བཀོད་མཁན་གྱི་རྒོལ་བ་མཐའ་མེད་པའི་ཕྱིར་ཟེར། རང་ལུགས་ལ། ད་རང་ལུགས་ལ་རེད་གི། རང་ལུགས་ལ་གཞི་གྲུབ་ན་ཁྱོད་དེ་སྒྲུབ་བཅས་རེད་གི། བཅས་འདི་མ་དཔེ་ན་ཡོད་རེད་དེ། ད་རུང་ཆད་སོང་ཟེར་གི། དེ་སྒྲུབ་བཅས་ཟེར་ཀ་ཡ་ད་ཅག་གི་ཅེས་བྲིས་ཨ། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པས་ཁྱབ། རང་ལུགས་ལ་རེད། ད་བསྡུ་ཁུངས་འདི་ཞིག་ལུགས། རང་ལུགས་ལ་གཞི་གྲུབ་ན་དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པས་ཁྱབ། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པས་མ་ཟད་དུ། དེ་སྒྲུབ་མ་རེད། རེད་མིན། དེ་སྒྲུབ་ཅི་རེད་མིན། དེ་སྒྲུབ་ལ་རེད། ད་གི་ལ་འདི། ལ་ཟེར་མི་ཅིག་ད་ལ་བྱས་སོང་ཟེར། གཞི་གྲུབ་ན་དེ་སྒྲུབ་ལ་རྟགས་ཡང་དག་ཡིན་པས་ཁྱབ། རང་ལུགས་ལས་དེ་སྒྲུབ་ལ་རྟགས་ཡང་དག་ཡིན་པས་ཁྱབ། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པས་ཁྱབ་ཟེར། གཞི་གྲུབ་ན་གོ་དེ་ལ། དེ་ལྟར་དང་པོ་ཁྱབ་པ་བཞག་དང་། འདི་ན་ཁྱབ་པ་ཡོད་མེད་ལྟ་ས་གཏོང་དགོས་རྫོང་མེད། ཡང་དེ་དེ་ཁྲིག་ཁྲིག་རེད་དེ་ཅེས་ཡོད་མེད་ཤེས་མ་རེད། འདུག་མི་འདུག་ལྟ་ས་གཏོང་དགོས། དེ་སྒྲུབ་ལ་རྟགས་ཡང་དག་ཡིན་པས་ཁྱབ། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པས་ཁྱབ། དེ་སྒྲུབ་ཀྱི་དང་དེ་སྒྲུབ་ལ་གཉིས་ལ་ཁྱད་པར་ཇི་ཙམ་ཡོད་ཟེར། དེ་འདྲ་ཞིག་འགྲོ་དགོས་ཁྱབ། གཞི་གྲུབ་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡིན་པས་མ་ཁྱབ་སྟེ། གཞི་གྲུབ་ན་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡིན་པས་ཁྱབ། གཞི་གྲུབ། ཨོ། མ་ཁྱབ་ར། ད་ཉན་ཨ། གཞི་གྲུབ་ན་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡིན་པས་མ་ཁྱབ་སྟེ། ཁོ་དེ་ལ་ནི་ཉན་ཨ། གཞི་གྲུབ་ན་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡིན་པས་མ་ཁྱབ་སྟེ། དེ་ཡིན་ན་ཟེར་དུས་ག་འདྲ་ཟེར། བྱས་པའི་རྟགས་ཀྱིས། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་དེ་ཡིན་ན། བྱས་པ་དང་གཅིག་ཡིན་པས་ཁྱབ་བོ་ཟེར། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡིན་ན་བྱས་པ་དང་གཅིག་ཡིན་པས་ཁྱབ། བྱས་པ་དང་གཅིག་ཡིན་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡིན་པས་ཁྱབ། ཨེ་ཁྱབ། བྱས་པ་དང་གཅིག་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཨེ་ཡིན། བྱས་པ་དང་གཅིག་བྱས་པ་ཨེ་ཡིན། བྱས་པ་དང་གཅིག་བྱས་པ་དང་ཐ་དད་ཨེ་ཡིན། བྱས་པ་དང་གཅིག་ཡིན་ན་བྱས་པ་ཡིན་པས་ཁྱབ། བྱས་པ་དང་གཅིག་ཞོག་བྱས་པ་དང་གཅིག་ཞོག་ཟེར་བའི་ཚེ་ན་བྱས་པ་མ་གཏོགས་བཞག་རྒྱུ་ཡོད། ཡིན་པས་ཁྱབ་བོ། དེས་དེ་སྒྲུབ་ཀྱི་རྟགས་རིགས་གཞན་རྣམས་ལ་རིགས་འགྲེ་ལོ་ཟེར། དེས་དེ་སྒྲུབ་ཀྱི་རྟགས་རིགས་ཡོད་རོ། དེ་སྒྲུབ་ཀྱི་རྟགས་རིགས་གཞན་རྣམས་ལ་རིགས་འགྲེ་ཟེར། རིགས་འགྲེ་དང་། དེ་སྒྲུབ་ཀྱི་རྟགས་རིགས་གཞན་རྣམས་ལ་རིགས་འགྲེ་ཟེར་དུས་དཔེར་ན་རེ་ན། དུ་བའི་རྟགས་གཞི་གྲུབ་ན་དུ་བའི་རྟགས་ཀྱིས་ལ་མི་ལྡན་སྒྲུབ་པའི་རྟགས་ཡིན་པས་ཁྱབ། མ་ཁྱབ། གཞི་གྲུབ་ན་རྩོལ་བྱུང་གི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡིན་པས་ཁྱབ། མ་ཁྱབ། དུ་བའི་རྟགས་ཀྱིས་ལ་མེ་ལྡན་སྒྲུབ་པའི་རྟགས་ཡིན་ན་དུ་བ་གཅིག་ཡིན་པས་ཁྱབ། དུ་བ་དང་གཅིག་ཡིན་ན། དུ་བའི་རྟགས་ཀྱིས་ལ་མེ་ལྡན་སྒྲུབ་པའི་རྟགས་ཡིན་པས་ཨེ་ཁྱབ། དུ་བ་དང་གཅིག་དུ་བའི་རྟགས་ཀྱིས་ལ་མེ་ལྡན་སྒྲུབ་པའི་རྟགས་ཨེ་ཡིན། མ་ཡིན། རྩོད་གཞུང་སོགས་རྟགས་རིགས་གཞན་ཚང་མ་ལ་རིགས་འགྲེ་དགོས་རེད། དེ་སྒྲུབ་ལ་རྟགས་ཡིན་ན་ཁོ་རྟགས་ཡིན་པས་ཁྱབ་པ་དང་། ད་འདི་འོང་རིགས་པ་ཁ་ཁ་རེད། དེ་སྒྲུབ་ལ་རྟགས་ཡིན་ན། ཁོ་རྟགས་ཡིན་པས་ཨེ་ཁྱབ། ཁྱབ་ཟེར་ནི་མི་རྒྱང་འགྲོ་རེད། དེ་སྒྲུབ་ལ་རྟགས་ཡིན་ན་ཁོ་རྟགས་ཡིན་པས་ཁྱབ་པ་དང་ཟེར། དཔེར་ན་བྱས་པ་ལྟ་བུ་རེད། སྒྲ་མི་རྟག་པ་སྒྲུབ་པ་ལ་ཟེར། དེ་སྒྲུབ་ལ་ཟེར། སྒྲ་མི་རྟག་པ་སྒྲུབ་པ་ལ་རྟགས་ཡིན་ན། བྱས་པ་ལྟ་བུ་དེ་སྒྲ་མི་རྟག་པ་སྒྲུབ་པ་ལ་རྟགས་ཡིན་ན་ཁོ་རྟགས་ཡིན་པས་ཁྱབ་པ་དང་། དེ་སྒྲུབ་ཀྱི་རྟགས་ཡིན་ན། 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 རྟགས་ཡིན་པས་ཁྱབ་པ་དང་རེད། དེ་སྒྲུབ་ཀྱི་དང་དེ་སྒྲུབ་ལ། འདི་གཉིས་བཞག་སྟངས་ཁ་ཁ་རེད། དེ་སྒྲུབ་ལ་རྟགས་ཡིན་ན་ཁོ་རྟགས་ཡིན་པས་ཁྱབ་པ་དང་། དེ་སྒྲུབ་ཀྱི་རྟགས་ཡིན་ན། རྟགས་ཡིན་པས་ཁྱབ། ཁོ་རྟགས་ཡིན་པས་ཁྱབ་པ་དང་། དེ་སྒྲུབ་ཀྱི། དེ་སྒྲུབ་ཀྱི་དང་དེ་སྒྲུབ་ལ་རྟགས་ཡང་དག་ཡིན་ན་ཟེར། ཡ་གྱལ་དེ་ན་རྟགས་ཙམ་ཟེར་འདུག་རེད། འདི་དེ་སྒྲུབ་ཀྱི་དང་དེ་སྒྲུབ་ལ་རྟགས་ཡང་དག་ཡིན་ན་ཟེར། དེ་སྒྲུབ་ཀྱི་རྟགས་ཡང་དག་དང་དེ་སྒྲུབ་ལ་རྟགས་ཡང་དག་ཡིན་ན་ཟེར། ཁོ་རྟགས་ཡང་དག་ཡིན་པས་ཁྱབ་པ་ཤེས་པར་བྱའོ་ཟེར། ད་དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་ན་རྟགས་ཡང་དག་ཡིན་པས་ཁྱབ། དེ་སྒྲུབ་ཀྱི་རྟགས་ཡིན་ན་རྟགས་ཡིན་པས་ཁྱབ། དེ་སྒྲུབ་ལ་རྟགས་ཡིན་ན་རྟགས་ཡིན་པས་ཁྱབ། དེ་སྒྲུབ་ལ་རྟགས་ཡང་དག་ཡིན་ན་ཁོ་རྟགས་ཡང་དག་ཡིན་པས་ཁྱབ་ཟེར། དེ་ནང་གི་ཁྱབ་པ་བྱ་ཞིག་དེ་འདི་རང་ལུགས་ཀྱི་རྟགས་རིགས་འདི་གི་ལུགས་རེད། དེར་ཁྱབ་པར་ཤེས་པར་བྱའོ། རྟགས་ཡིན་ན་དེ་སྒྲུབ་ལ་དང་དེ་སྒྲུབ་སྤྱིར་རྟགས་ཡིན་པས་ཁྱབ་པ་ཤེས་པར་བྱ། ཕན་ཚུན་ཕར་མཉམ་ཕར་ས་ཚུར་ས་ཟེར། རྟགས་ཡིན་ན་དེ་སྒྲུབ་ལ་རྟགས་ཡིན་པས་ཁྱབ། རྟགས་ཡིན་ན་དེ་སྒྲུབ་སྤྱིར་རྟགས་ཡིན་པས་ཁྱབ། རྟགས་ཡིན་ན་དེ་སྒྲུབ་སྤྱིར་རྟགས་ཡིན་པས་ཁྱབ་པ་ཤེས་པར་བྱའོ། རྟགས་ཡིན་ན་དེ་སྒྲུབ་ལ་རྟགས་ཡང་དག་ཡིན་པས་ཁྱབ། མ་ཁྱབ། རྟགས་ཡིན་ན་དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པས་ཁྱབ། མ་ཁྱབ་རེད། རི་བོང་རྭ་ལྟ་བུ་ཆོས་ཅན་རེད་བ། རྟགས་ཡིན་ན་དེ་སྒྲུབ་ལ་རྟགས་ཡིན་པས་མ་ཁྱབ། དེ་སྒྲུབ་ཀྱི་རྟགས་ཡིན་པས་མ་ཁྱབ། དེ་རྟགས་ཡང་དག་ཡིན་པས་མ་ཁྱབ། རྟགས་ཡིན་ན་དེ་སྒྲུབ་ལ་རྟགས་ཡིན་པས་ཁྱབ། དེ་སྒྲུབ་ཀྱི་རྟགས་ཡིན་པས་ཁྱབ། དེ་སྒྲུབ་ལ་རྟགས་ཡང་དག་ཡིན་པས་མ་ཁྱབ། དེ་སྒྲུབ་ལ། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པས་མ་ཁྱབ་ཟེར། འོ་དེ་ཁྱབ་པ་ཤེས་པར་བྱ། མ་ཁྱབ་པ་ཤེས་པར་བྱའོ་ཟེར། ཡང་དེ་སྒྲུབ་ཀྱི་རྟགས་དང་རྟགས་ཡང་དག་ཡིན་ན། དེ་སྒྲུབ་ཀྱི་རྟགས་དང་དེ་སྒྲུབ་ཀྱི་རྟགས་དང་རྟགས་ཡང་དག་གཉིས་ཁྱད་པར་ཡོད། དེ་སྒྲུབ་ཀྱི་རྟགས་དང་རྟགས་ཡང་དག་ཡིན་ན། དེ་ནས་སྒྲ་མི་རྟག་པ་སྒྲུབ་པ་ལ་རྟགས་དང་རྟགས་ཡང་དག་ཡིན་མི་དགོས་ཏེ། དཔེར་ན་བུམ་པ་བཞིན་ནོ་ཟེར། ཡང་དེ་སྒྲུབ་ཀྱི་རྟགས་དང་རེད་ལ། སྤྱིར་བཏང་ན་དེ་སྒྲུབ་ཀྱི་རྟགས་ཡོད་རེད་ལ། དེ་སྒྲུབ་ཀྱི་རྟགས་དང་རྟགས་ཡང་དག་ཡིན་ན། དེ་སྒྲུབ་ཀྱི་རྟགས་དང་རྟགས་ཡང་དག་ཡིན་ན་ཟེར། དེ་སྒྲུབ་ཀྱི་རྟགས་དང་དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་ན་ཟེར། འདི་དེ་སྒྲུབ་ཀྱི་རྟགས་དང་དེ་སྒྲུབ་ཀྱི། རྗེས་མ་དེ་ལ་དེ་སྒྲུབ་ཀྱི་རྟགས་ཡང་དག་ལ་ཟེར་འདུག་དེ་སྒྲུབ་ཀྱི་རྟགས་དང་དེ་སྒྲུབ་ཀྱི་རྟགས་ཡང་དེ་སྒྲུབ་ཀྱི་རྟགས་ཙམ་དང་དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་ན། སྒྲ་མི་རྟག་པ་སྒྲུབ་པ་ལ་རྟགས་དང་རྟགས་ཡང་དག་ཡིན་དགོས། དེ་སྒྲུབ་ཀྱི་རྟགས་དང་དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་ན། རྗེས་མ་དེ་ལ་དེ་སྒྲུབ་ཀྱི་ཟེར་གོ། དེ་སྒྲུབ་ཀྱི་ཟེར་གོ། དེ་སྒྲུབ་ཀྱི་ད་ནི་དེ་རིགས་དེ་རིགས་དེ་སྒྲུབ་ཀྱི་ཟེར། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་ན་སྒྲ་མི་རྟག་པ་སྒྲུབ་པ་ལ་རྟགས་དང་རྟགས་ཡང་དག་ཡིན་མི་དགོས་ཏེ། དཔེར་ན་བུམ་པ་བཞིན་ནོ་ཟེར། བུམ་པ་སྒྲ་མི་རྟག་པ་སྒྲུབ་པ་ལ་རྟགས་རེད། དཔེར་ན་བུམ་པ་བཞིན་ནོ་ཟེར། རྟགས་རེད་བ། དཔེར་ན་བུམ་པ་བཞིན་ནོ་ཟེར། དེ་སྒྲུབ་ཀྱི་འདི་རྟགས་དང་དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་ན་སྒྲ་མི་རྟག་པ་སྒྲུབ་པ་ལ་རྟགས་དང་། སྒྲ་མི་རྟག་པ་སྒྲུབ་པ་ལ་རྟགས་དང་། རྟགས་ཡང་དག་ཡིན་མི་དགོས་ཏེ་ཟེར། རྟགས་ཡང་དག་ཡིན་མི་དགོས་ཏེ་ཟེར། བུམ་པ་སྒྲ་མི་རྟག་པ་སྒྲུབ་པ་ལ་རྟགས་ཡིན་པས་ཟེར། དེ་སྒྲུབ་ཀྱི་རྟགས་ཡིན་ན་སྒྲ་མི་རྟག་པ་སྒྲུབ་པ་ལ་རྟགས་ཡིན་པས་ཟེར། ཨོ། དེ་སྒྲུབ་ཀྱི་རྟགས་ཡིན་ན། དེ་སྒྲུབ་ཀྱི་རྟགས་ཡིན་ན་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡིན་དགོས་པས་ཟེར། དེ་སྒྲུབ་ཀྱི་རྟགས་ཡིན་ན་སྒྲ་མི་རྟག་པ་སྒྲུབ་པའི་རྟགས་མ་ཡིན་པ་མེད་པས་ཟེར། ད་དེ་ཏག་ཏག་རེད། དེ་ཏག་ཏག་རེད། འདི་ནོར་དང་དེ་སྒྲུབ་ཀྱི་རྟགས་དང་། དེ་སྒྲུབ་ཀྱི་རྟགས་ཡིན་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡིན་དགོས། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་ཡིན་དགོས། མི་དགོས། དེ་དེ་རེད་དེ། དེ་རེད་དེ་ཤེས་པ་བྱ། བུམ་པ་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡིན། བུམ་པ་སྒྲ་མི་རྟག་པ་སྒྲུབ་སྒྲ་མི་རྟག་སྒྲུབ་ཀྱི་རྟགས་ཡིན། ཡིན་ཟེར་འགྲོ་རོ། བུམ་པ་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡིན་ན་ཡིན། བུམ་པ་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡིན་ན་མ་ཡིན། དེ་སྒྲུབ་ཀྱི་རྟགས་དང་། དེ་ཡིན་ན། སྒྲ་མི་རྟག་པ་སྒྲུབ་པ་ལ་ཟེར། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པ། དེ་སྒྲུབ་ཀྱི་རྟགས་དང་། རྟགས་ཡང་དག་ཡིན་ན་སྒྲ་མི་རྟག་པ་སྒྲུབ་པ་ལ་རྟགས་དང་། རྟགས་ཡང་དག་ཡིན་མི་དགོས་ཏེ། དཔེར་ན་བུམ་པ་བཞིན་ནོ་ཟེར་ཏེ། རྟགས་རིགས་གཞན་དེ། དེ་ནི་ག་འདྲ་གི་ད་ཐིག་མཐའ་དེ། དེ་རྟགས་རིགས་གཞན་དག་ལ་རིགས་འགྲེ་ལོ་ཟེར། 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 ཁོ་ན་རེ་རྟགས་ལྟར་སྣང་མེད་པར་ཐལ། གཞི་གྲུབ་ན་རྟགས་ཡང་དག་ཡིན་པས་ཁྱབ་པའི་ཕྱིར། ད་དེ་རྩོད་པ་ཁ་ཁ་ཆ་ཀོ་ཁ་ཁ་ཅིག་རེད་འདུག་རྟགས་རིགས་ཀྱི་ཆ་ཀོ་ཁ་ཁ་ཅིག་ད་དེ་ཡང་ཁྱོད་དེ་ལས་སེམས་འདི་ན་ལས། དེ་སྒྲུབ་ཀྱི་རྟགས་དེ་སྒྲུབ་ཀྱི་རྟགས་དང་། རྟགས་ཡང་དག་ཡིན་ན་དེ་སྒྲུབ་ཀྱི་རྟགས་དང་དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་ན། དེ་སྒྲུབ་ཀྱི་རྟགས་ཡིན་ན་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡིན་དགོས། དེ་ཏན་ཏན་ཡིན་གྱི་ཟེར་བ་རེད། དེ་སྒྲུབ་ཀྱི་རྟགས་ཡིན་ན། དེ་སྒྲུབ་ཀྱི་རྟགས་ཡིན་ན། འོ་ན་དུ་བའི་རྟགས་ཀྱིས་ལ་མེ་ལྡན་སྒྲུབ་པ་ཟེར་བའི་གི་རྟགས་དུ་བ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡིན་པར་ཐལ། ཁྱོད་དེ་སྒྲུབ་ཀྱི་རྟགས་ཡིན་པས་ཟེར། དེ་ལ་འདོད་ལན་རེད་ད། དེ་ནས་འདི་ལ་ཕྱི་མ་འདི་ལ། དེ་སྒྲུབ་ཀྱི་རྟགས་ཡིན་ན་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡིན་པས་ཁྱབ། དེ་སྒྲུབ་ཀྱི་རྟགས་ཡིན་ན། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་ན་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་ཡིན་དགོས་པར་ཐལ། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་ན་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་ཡིན་མི་དགོས་པར་ཐལ། ཡིན་མི་དགོས་པར་ཐལ། གོ་གོ་གོ་གོ། བུམ་པ་ཆོས་ཅན་ཟེར་དེ་བུམ་པ་ཆོས་ཅན་ཟེར་དེ་རེད། བུམ་པ་ཆོས་ཅན་ཟེར། བུམ་པ་ཆོས་ཅན་རེད་གོ་དེ། བུམ་པ་རྟགས་ཡང་དག་ཡིན་པའི་ཕྱིར། བུམ་པ་དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། དེ་སྒྲུབ་ཀྱི་རྟགས་སྤྱིར་བཏང་དེ་སྒྲུབ་ཟེར། གཞི་གང་ལ་མ་སྦྱར་བ་སྤྱིར་བཏང་དེ་སྒྲུབ། བུམ་པ་དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། བུམ་པ་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། བུམ་པ་སྦྱོར་བ་བཀོད་བྱེད་ཀྱི་རྟགས་ཡང་དག་ཡིན་པར་ཐལ། འདོད་རེད་བ། ཨོ་ད་དེ་རེད། དེ་སྒྲུབ་ཀྱི་རྟགས་ཡིན་ན་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་ཡིན་མི་དགོས། དེ་སྒྲུབ་ཀྱི་རྟགས་ཡིན་ན་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་ཡིན་དགོས། སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡིན་དགོས་ཟེར། གོ་དེ་ལ། དེ་ནས་སེ་འདི་ལ་དེ་ནང་ལ་གཅིག་འདི་ལ། ཨོ་དེ་སྒྲུབ་ཀྱི་རྟགས་དང་། དེ་སྒྲུབ་ཀྱི་རྟགས་དང་སེམས་ཅན་གྱི་ལ། རྣམ་པའི་ཤེས་དགོས་ས་ཅིག་དོན་དག་འདི་ནོར་ལྡན་གྱི། དེ་སྒྲུབ་ཀྱི་རྟགས་དང་། དེ་སྒྲུབ་ཀྱི་རྟགས་དང་སེམས་རྟགས་དང་སེམས་དེ། དེ་ལ་ཕར་རྟགས་འཇོག་གོ་དོ་ཕར་ཤེས་གོ་དོ་དེ། དེ་ནི་རེད་དང་དེ་སྒྲུབ་ཀྱི་རྟགས་དང་ཟེར་གྱི་དེ་ཕྱི་ཚར་རེད་ལ། དེ་དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་ན་སེམས་ཀྱི་ལུགས་བཞིན། དེ་དེ་སྒྲུབ་ཀྱི་རྟགས་དང་སེམས་ཚིག་དེ་ལྷག་ལྡན་གྱི་ཚིག་ནང་ལྡན་གྱི། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་ན་སེམས་ཀྱི་རེད་བྱུང་། དེ་གཉིས་པ་ལ་རྟགས་ཏག་ཏག་འཇོག་གོ། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་ན། སྒྲ་མི་རྟག་པ་སྒྲུབ་པ་ལ་ད་ཅི་འདང་འདི་ག་ལས་ཅི། དཔེར་ན་བུམ་པ་བཞིན་ནོ་ཟེར། དེ་རྟགས་རིགས་གཞན་རིགས་འགྲེ། དེ་སྒྲུབ་ཀྱི་རྟགས་ཡིན་ན་སྒྲ་མི་རྟག་པ་སྒྲུབ་རྟགས་ཡིན་དགོས། དེ་ཡིན་ཟེར་དགོས། ད་ལྟའི་རིགས་པ་དེ་དེ་རང་གཅིག་པའི་གཏན་མིན་གྱི། དེ་ལས་ཤེས་བྱེད། དེ་སྒྲུབ་ཀྱི་རྟགས་ཡིན་ན་སྒྲ་མི་རྟག་པ་སྒྲུབ་རྟགས་ཡིན་པས་ཁྱབ། ཁྱབ་ན། དུ་བའི་རྟགས་ཀྱིས་ལ་མེ་ལྡན་སྒྲུབ་པ་ཞེས་པའི་རྟགས་དུ་བ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་རྟགས་ཡིན་པར་ཐལ། དེ་སྒྲུབ་ཀྱི་རྟགས་ཡིན་པའི་ཕྱིར། དུ་བའི་རྟགས་ཀྱིས་ལ་མེ་ལྡན་སྒྲུབ་པ་ཞེས་པའི་རྟགས་དུ་བ་ཆོས་ཅན། སྒྲ་མི་རྟག་པ་སྒྲུབ་རྟགས་མ་ཡིན་པར་ཐལ། ཁྱོད་སྒྲ་མི་རྟག་པ་སྒྲུབ་པའི་རྟགས་སུ་བཀོད་པ་མ་ཡིན་པའི་ཕྱིར།